དཔལ་ལྡན་སློབ་སྤྱི་མཆོག་རྒན་ལགས་རྣམ་པ། ཕ་མ་ལྷན་རྒྱས། དེ་བཞིན་སློབ་ཕྲུག་རྒན་གཞོན་བར་གསུམ་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ཁྱེད་རྣམ་པའི་སྙན་ལམ་དུ་སྐྱབས་འགྲོའི་སྐོར་མདོར་ཙམ་ཞིག་ཞུས་ན། དེ་ཡང་རང་གཞན་སྐྱེ་བོ་མཐའ་དག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་མནར་ཚུལ་བསམ་ནས། འཇིགས་ཤིང་སྐྲག་པའི་བློ་དང་། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པར་ཡིད་ཆེས་པའི་དད་པ་སྟེ། རྒྱུ་གཉིས་ལ་བརྟེན་ནས། དཔེར་ན། ཚབས་ཆེན་ནད་པ་ནད་ལས་གྲོལ་བ་ལ་ལྷ་རྗེ་དང་སྨན། ནད་གཡོག་གསུམ་ཀ་དགོས་པ་ལྟར། སངས་རྒྱས་དཀོན་མཆོག་ནི་སྐྱབས་སྟོན་པ་པོ་དང་། དེས་བསྟན་པའི་དགེ་སྡིག་གི་བླང་དོར་ལ་འཇུག་ལྡོག་མ་ནོར་བའི་ལམ་ནི་སྐྱབས་དངོས་ཆོས་དཀོན་མཆོག་དེ་སྒྲུབ་པའི་ཟླ་གྲོགས་སུ་དགེ་འདུན་དཀོན་མཆོག་སྟེ། བསླུ་བ་མེད་པ་གཏན་གྱི་སྐྱབས་གནས་དཀོན་མཆོག་རིན་པོ་ཆེ། རྣམ་པ་གསུམ་ལ་སྙིང་ཐག་པ་ནས་རེ་ལྟོས་འཆའ་བའི་སྒོ་ནས་སྐྱབས་སུ་འགྲོ་བ་ནི། ནང་པ་སངས་རྒྱས་པའི་བསྟན་པའི་འཇུག་སྒོ་ཡིན་པས། དེ་ཉིད་གཅེས་པར་བཟུང་ཞིང་དཀར་ནག་ལས་འབྲས་ཀྱི་བླང་དོར་ཚུལ་བཞིན་དུ་སྤྱོད་ན། ཕྱི་མར་ངན་སོང་གི་གནས་སུ་ནམ་ཡང་མི་སྐྱེ་བར་བདེ་འགྲོའི་རྟེན་བཟང་རིམ་པར་ཐོབ་ཅིང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་སོགས་ཀྱི་དགོས་པ་ཁྱད་པར་ཅན་ཡོད་དོ། འཕྲང་ཡ་ངའི་འཇིགས་པ་སེལ་འདོད་ཅིང་། མར་ངན་སོང་གི་སྐྱེ་སྒོ་གཅོད་འདོད་ན། སྐྱབས་དཀོན་མཆོག་གསུམ་ལ་བློ་གཏད་ནས། དུས་ཉིན་མཚན་མེད་པར་གསོལ་བ་ཐོབ། མཐའ་དོན། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། གཞིས་བྱེས་ལྷན་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་ཆེ།